everybody. བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ད་ལྟ་མི་དེ་འཛོམས་པའི་ཞོར་ལ། I'm just going to announce, please don't buy any batch. Wait, let me just type it down here. Caps lock, don't. Hi. Okay, I'm feeling okay. I'm feeling better. Thank you. As you all are here in this live, please do not buy any batch when you see down there. Okay, or you can see my this side of the face is a little swollen. Okay. དེ་རིང་ལའིབ་ག་ཅི་གླེང་ཡིན་ལབ་པ་ཡིན་ན། I have to talk about something really important. ང་ཚོའི་སྤྱི་ཚོགས་ནང་ལོགས་ལ་ད་ལྟ་ཆ་ལ་ད་ལྟ་ཉེ་ཆར་ད་ཉི་མ་གཅིག་གཉིས་ཀྱི་རྙོག་དྲ་དང་དེ་འདྲའི་དཀའ་ངལ་སྒང་ལ་དེ་སྲིད་ཅིག་ང་གསལ་བཤད་ཞིག་བྱེད་དགོས་བསམ་སོང་ར། ཁ་སང་ཉེ་ཆར་ང་ཚོ་NDTV, hashtag NDTV apologize to Dalai Lama ལབ་ནས་ང་ཚོ་གི་ཀེམ་པེན་ཅིག་འགོ་བཙུགས་པ་ཡིན་པ། འདི་འགོ་བཙུགས་མཁན་གཙོ་བོ་དེ་Stories of Tibetan ཀུན་བཟང་ལགས་རེད། ཁྱེད་རང་ཚོ་ཚང་མ་མཁྱེན་གྱི་ཡོད་རེད། ང་ཚོས་ག་རེ་འགོ་བཙུགས་ལབ་ན་ང་ཚོ་ལའིབ་འགྲོ། ཁོང་ཚོ་ཨོ་ཕིས་ཕྱི་ལོགས་ལ་འགྲོ། ཚང་མ་བྱས་སོང་བ། ད་འདི་རྗེས་ལ་ཡ་མུ་མཐུད་ནས་ཨ་ནི་གཞོན་ནུ་གིས་འདི་ལ་འགན་ལེན་བྱས། ཨ་ནི་ཁོ་རང་ཚོ་ཨོ་ཕིས་ལ་ཕེབས་ཕར་ཕེབས་ཨ་ནི་བྱེད་འདུག་བ། ད་འདི་ཁྱེད་རང་ཚོ་as a མི་མང་ར། ང་ཚོ་མི་མང་ཡིན་མདོག་ལ་ང་ཡིན་ད་མི་དཀྱུས་མ་ནང་ལ་ཚུད་དགོས་ར། ག་རེ་ཧ་གོ་དགོས་འདུག་ལབ་ན། ག་རེ་ཧ་གོ་དགོས་འདུག་ལབ་ན། ལས་འགུལ་ཅིག་སྤེལ་འདུག་བ་ལ་ར། ལས་འགུལ་འདི་ག་ལེ་རེད། 100%ཚ་ཚུགས་ཡིན་ཡང་དཔེ་དཀའ་ལས་ཁག་པོ་རེད། ག་རེ་ཡིན་ཡང་བསམ་ཚུལ་འདྲ་མི་འདྲ་ཡོང་སྲིད་ཀྱི་རེད། བར་ཆད་མང་པོ་ཡོང་གི་རེད། ད་ཁ་སང་NDTV གི་ཨོ་ཕིས། ད་གཞོན་ནུ་གི་NDTV ཨོ་ཕིས་གི་དགོངས་དག་ལབ་ཀྱི་འདུག་ལབ་ནི་ལབ་འདུག་བ་ལ། སྙིང་རྗེ། ང་རང་ཚོ་དེ་བུ་མོ་ལོ་ཆུང་ཆུང་ཅིག་ཡོད་རེད། མོ་རང་གི་གཞོན་ནུ་གི་ཕ་ཚོགས་གཙོ་ལགས་ཀྱིས་ག་རེ་བཀའ་མོལ་གནང་འདུག་བ་ལ། མོ་གིས་ཊའིཔ་བརྒྱབ་ནས་ཨིན་ཇི་ནང་ལ་ཊའིཔ་བརྒྱབ་ནས་ང་རང་ཚོ་མི་མང་ལ་ད་ཀློག་ཡ་ཡོད་ཆེད་དུ། ལས་སླ་པོ་བཟོ་ཡ་ཆེད་དུ། སྤུ་གུ་ལོ་ཆུང་ཆུང་དང་ཚང་མ་ཆེད་དུ་ཨིན་སི་ཊ་གྷ་རམ་ནང་ལ་པོ་སི་ཊི་བྱེད་ཡ་ཆེད་དུ་བླུགས་པ་རེད། Right? བླུགས་འདུག་ག་ལ། ད་གོ་ཡ་ལ་NDTV གི་དགོངས་དག་ལབ་ཀྱི་ཡིན་ལབ་ནས་verbally ལབ་རེད་མ་གཏོགས། ཡིག་ཐོག་དང་དེ་འདྲའི་ནང་ལ་ཅིག་གང་བྲིས་མི་འདུག་བ། ཡིན་ན་ཡང་ད་དེ་ང་རང་ཚོ་ཚང་མ་ག་རེ་ཧ་གོ་ལབ་ན་NDTV ཨོ་ཕིས་ལ་རོ་ཚོ་རྦད་དེ་ང་ཚོ་གི་དེ་ཟུར་ལ་རྦད་དེ་པན་དུ་གང་འགྲོ་ཆུང་ཆུང་ཡིན་འདྲ་མ་རེད། ཁོ་རང་ཚོ་ཀོར་པོ་རེ་ཊི་ཀམ་པ་ནི་ཆེན་པོ་ཡིན་འདུག་ག་ལ། ལས་འགུལ་ག་རེ་ལ་ཡིན་ན་འགོར་གྱི་རེད། དུས་ཚོད་ཅིག་འགོར་གྱི་རེད་ར། ཨ་ནི་དེ་བྱས་ནས་དོན་དག་འདི་མ་འགྲུབ་བར་དུ་ང་ཚོ་ངོས་ནས་མུ་མཐུད་ནས་ཧེཤ་ཊེག་ཀེམ་པེན་འདི་གནང་བསྡད་རོགས་བྱེད། ཁྱེད་རང་ཚོ་ཕོན་བཏང་ཡིན་ན་རེད། གལ་སྲིད་ཁོང་ཚོ་གིས་ཕོན་བཏང་ནས་ཁོང་ཚོ་གིས་we have already apologized ལབ། No, you haven't, ma'am, you haven't provided a written apology. ང་ཚོ་འགྲོ་ཨེ་འདྲ་འགྲོ་ལབ་ཤེ་ན། Now here's the thing, okay? When someone is taking an initiative, people have taken an initiative. སུ་གཅིག་གིས་མ་ཆོད་དོ་ག་ལ་ར། སྐད་ཆ་ཡག་པོ་ཉན་རོགས་བྱེད་ལོ། If you all don't like what I say, I apologize beforehand, but this is coming straight from my heart, ར། ལས་ཀ་ག་དུས་ན་མི་གཅིག་གིས་ར། སུ་གཅིག་གིས་བྱེད་ཀྱི་ཡོད་མ་རེད་ད། When nobody is doing it and someone takes an initiative, right? Someone takes an initiative, ར། ཨི་ནི་ཤི་ཊིབ་ལེན་མཁན་དེ་ཚོ་ལ་དང་པོ་ད་བསྔགས་བརྗོད་བྱེད་ཡ་དང་ཐུགས་རྗེ་ཆེ་ལབ་ཡ་དེ་དཔེ་གལ་ཆེན་པོ་རེད། ག་ཅི་ན་ང་ཚོ་ཚང་མ་བསྡད་དེ་འདུག་ག་ལ། ང་ཚོ་ཚང་མ་ཀླད་པ་དགུ་བརྒྱ་བརྒྱ་མ་བརྒྱ་འདུག་ག་ལ། སྙིང་རྗེ་གུ་རུབ་གཅིག་གིས་ཨའི་ཌི་ཡ་གཅིག་བཏོན་ནས་གཅིག་ལས་འགུལ་གཅིག་སྤེལ་འདུག་ག་ལ། དངོས་གནས་ཕི་རེཤ་ཕི་རེཤ་ང་ཚོ་ལ་གཅིག་སེམས་ཤུགས་འདྲ་བོ་ཞིག་འཕར་གྱི་འདུག་བ། སོ་དང་པོ་དེ་ལ་དོན་དག་འགྲུབ་ཀྱི་ཡོད་ན་རེད། དོན་དག་འགྲུབ་ཀྱི་མེད་ན་རེད། ལས་འགུལ་དང་པོ་སྤེལ་མཁན་དེ་ཚོ་ལ་ཐུགས་རྗེ་ཆེ་ལབ་སྟངས་དེ་ང་ཚོ་སྦྱང་དགོས་འདུག་ཡ། ང་ཚོ་ག་རེ་བྱས་ནས་དེ་སྦྱང་དགོས་འདུག་ལབ་ན་ར། ལས་འགུལ་དེ་དོན་དག་མ་འགྲུབ་ར། ཨ་ནི་ནོར་འཁྲུལ་སྟོན་མཁན་དཔེ་མང་པོ་སླེབས་ཀྱི་འདུག་ལས་འགུལ་དོན་དག་འགྲུབ་ན་ཨོ་ཁེ། Good, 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 very good, very good. ད་དོན་དག་ཞེ་དྲག་མ་འགྲུབ་འདུག་ག་ལ། ཨ་ནི་ཁོ་གིས་གཅིག་བྱས་སོང་། ཁོ་གིས་གཅིག་བྱས་སོང་། ཁོ་གིས། But initially, if we just sit back and think, if they didn't make that initiative, we would have just been sitting in our house doing nothing, right? These bunch of youngsters, སྙིང་རྗེ, they came together, they came up with a creative idea, right? And they wanted to do something different. And ང་ཚོ་ཚང་མ་གི་དམིགས་ཡུལ་གཅིག་རེད་ད། རེད་བ། དམིགས་ཡུལ་གཅིག་རེད། གོང་ས་མཆོག་ལ་མཚན་སྨད་ཞུ་མཁན་ཚང་མ་ཡི་དགོངས་དག་ལབ་དགོས་ཡོད་ལབ་ནས། ད་ད་ལྟ་དེ་གུ་རུབ་གཅིག་གི་དེ་གི་སྙིང་རྗེ་NDTV ཨོ་ཕིས་ལ་ཕར་འགྲོ་བྱས་དཀའ་ལས་རྒྱབ་བྱས་ནས། ད་ད་ལྟ་whatever misunderstanding is going on རེད་ད། གལ་སྲིད་ཁོང་NDTV གི་སོ་རི་ལབ་མེད་པ་ཡིན་ན་ཡང་རེད། སོ་རི་ལབ་ཡོད་པ་ཡིན་ན་རེད། At the end of the day གཅིག་ག་རེ་མཁྱེན་དགོས་འདུག་ལབ་ན། When you're working backstage ཡང་། Front stage མེད། It's ད་ཕྱི་ཚར་ང་ཚོ་backstage ལ་ལས་ཀ་བྱེད་མཁན་ཚོ་དཀའ་ལས་མང་ང་ཡོད་རེད། ཨའི་ཌི་ཡ་ཡོད་རེད། ཨའི་ཌི་ཡ་ཚོ་ཚགས་ཚུད་པོ་ཡོང་གི་མ་རེད། དེ་ནང་ལོགས་ལ་ཕན་ཌི་འགྲོ་གི་རེད་རེད་བ། ད་ང་རང་ཚོ་ཚང་མ་as a མི་མང་ཁྱེད་རང་འདྲ་བོ་ཡིན་ན་རེད། ང་ཡང་འདི་ནང་ལ་ཚུད་ཀྱི་རེད། ཁྱེད་རང་ཚོ་ཡིན་ན་རེད། ང་ཡང་འདི་ནང་ལ་ཚུད་ཀྱི་རེད། ང་ཚོ་མི་མང་ག་རེ་ལབ་ན། འགོ་བཙུགས་མཁན་ཚོ་ཡོད་རེད་བ། སྙིང་རྗེ་ཨི་ནི་ཤི་ཨེ་ཊིབ་གླེང་ནས་ལས་ཀ་བྱེད་མཁན་དེ་ཚོར་ག་དུས་ན་སེམས་ཤུགས་སྤར་རོགས་བྱེད་སྙིང་རྗེ། ང་ཚོས་ཁོང་ཚོ་ལ་ནོར་འཁྲུལ་བསྟན་འགོ་བཙུགས་དུས་ག་ལ་སེམས་ཤུགས་ལབ་དེ་མེད་པ་ཆགས་ཀྱི་རེད་བ། སེམས་ཤུགས་མེད་པ་ཆགས་དུས་ག་ལ་ད་ལྟ་ང་ཚོ་སྤྱི་ཚོགས་ནང་ལ་སྤུ་གུ་ལོ་ཆུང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 ་ཧུར་ཐག་པར་ཐག་ལེན་མཁན་འདུག་བ། དེ་ཚོ་ཚང་མ་མར་འཇམ་འགྲོ་ནས་མར་back ground ལ་འགྲོ་བཞག་གི་རེད། ལོ། སྐུ་མཁྱེན་ང་ཚོ་མི་མང་ཚོ་སེམས་པ་ཏི་སེ་ཅིག་གུ་ཡངས་པོ་བྱེད་རོགས་གནང་རེད་བ། ལམ་སང་ལམ་སང་ད་ལས་འགུལ་སྤེལ་ཚར་མཁན་ཚོ་གི་གལ་སྲིད་ད་ཚགས་ཚུད་པོ་མེད་པ་ཆགས་ཤག་ད་ཚགས་ཚུད་པོ་མེད་པ་ཆགས་ཤག་ད་ག་དུས་ན་ཏག་ཏག་ཡོང་མ་རེད། ཚགས་ཚུད་པོ་མེད་དུས་ག་ལ་ར། འདི་ལ་ཀོན་ཊི་བིའུ་ཊི་བྱེད་ད་ideas, right? ཨོ་ད་ད་ལྟ་ཁྱེད་རང་ཚོ་ཚགས་ཚུད་པོ་ཡོང་གི་མི་འདུག་ངའི་ཨའི་ཌི་ཡ་དེ་འདྲ་རེད། ཁྱེད་རང་ཚོ་ལ་ཏག་ཏག་མཐོང་གི་འདུག་མི་འདུག་འདི་འགྲིག་གི་འདུག་མི་འདུག་ཀོན་ཊི་བིའུ་ཊི་གནང་། ཨ་ཡ་ཤི། ཀོན་ཊི་བིའུ་ཊི་གནང་ད་ཨའི་ཌི་ཡ། ད་འདི་ལ་མཛུ་གུ་བཙུགས་ནོར་འཁྲུལ་བཙུགས་བྱས་ན་སྙིང་རྗེ་བྱེད་དེ་ངེས་ཅི་ཡོད་རེད་བ། དེ་ཚོ་ཡང་སེམས་ཤུགས་དཔེ་ཆག་གི་རེད། དེ་བྱས་ནས་ཀྱི་དགོངས་པ་བཞེས་རོགས་གནང་། ད་ལྟ་ང་གི་མཐོང་ཡ་ཅིག་ལ་ད་མི་མང་པོ་གིས་འདི་ད་བྱེད་དེ་ངེས་དེ་ཚོ་ལ་ནོར་འཁྲུལ་རོགས་སྟོན་རྒྱུ་འདི་ཁ་ཤས་མཐོང་སོང་། དང་པོ་དེ་ལ་ད་ག་དེ་འདྲས་མ་གནང་རོགས་གྱིས། སྐུ་མཁྱེན་སྐུ་མཁྱེན་ང་རང་ཚོ། ད་ལྟ་དུས་ཚོད་འདི་ལ་ཨེ་འདྲས་བྱེད་དེ་ན་དཔེ་དཀའ་ལས་ཁག་པོ་ཡོང་གི་རེད། རེད་བ། ཨ་ནི་དེ་ནང་ལ་དེ་བྱེད་དུ་བ། People hard to take initiative. Me too, felt very sad. Okay རེད། ད་ག་རང་རེད། So འོ་དེ་བྱས། ད་དེ་བཞིན་ད་ལྟ་NDTV གིས་apologize verbally བྱས་ཡོད་པ་ཡིན་ན་ཡང་written apology གནང་མེད་དུས་ག་ལ། དང་པོ་དེ་ལ་ང་ཚོ་ཁོང་ཚོ་ལ་དུས་ཚོད་ཏོག་ཙམ་སྤྲད་དགོས་རེད། ག་རེ་ཟེར་ན་NDTV གི་ཀམ་པ་ནི་དེ་ཆེན་པོ་ཞེ་པོ་ཡོད་དུས་ག་ལ་ཁོ་རང་ཚོ་ལ་ཡང་འགྲོ་སྟངས་ཅིག་ཡོད་རེད་ར། ད་དེའི་རྗེས་ལ་written apology མ་སླེབས་བར་དུ་ང་རང་ཚོ་ངོས་ནས་as a མི་མང་ག་རེ་བྱེད་དགོས་རེད་ལབ་ན། Hashtag ལབ་དེ་མུ་མཐུད་ནས་གནང་བསྡད་རོགས་བྱེད། Right? Just keep going, just keep going. All right? You guys have been very, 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 very supportive with whatever you're doing. You guys have been very, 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 very cooperative. ང་ཚོ་གི་འདི་བྱེད་ལ་དོ་ལམ་སང་བྱེད་ཡོད་ལ་very cooperative, very nice. མུ་མཐུད་ནས་ད་ག་རང་གནང་རོགས་བྱེད། Please do not listen to naysayers ལབ་ཀྱི་འདུག་བ། If you have come across videos where people are saying, "ཁོ་འགྲིག་མི་འདུག་ཁོ་འགྲིག་མི་འདུག་གཉིས་འགྲིག་མི་འདུག", for a moment, just listen to the content. དེང་སང་ར, you are very smart. Everybody is very smart to make a judgment about who they should listen to and who they shouldn't listen to. རེད་བ། So ཁྱེད་རང་གི་བསམ་ཚུལ་ལ་ཡ་གལ་སྲིད་མི་གཅིག་གིས་སྤུས་དག་པོ་ལབ་ན་ག་ས་contributing content མེད་རྒྱུ་བྱས། ནོར་འཁྲུལ་གཅིག་པུ་སྟོན་ཡ་གི་content ཡོད་ན་and you all decide. ཁྱེད་ཚོ་སུ་ལ་ག་རེ་ལ་follow བྱེད་དགོས་འདུག་ག་རེ་ལ་follow བྱེད་དགོས་མི་འདུག་དེ་ཁྱེད་རང་ཚོ་decide གནང་རོགས་བྱེད། དེ་ཁྱེད་རང་ཚོ་ཀླད་པ་ཡོད་རེད། ཁྱེད་རང་ཚོ་བསམ་བློ་བཏང་ཤེས་ངེས་རེད། ང་ཚོ་ཞུ་ཞུ་ལབ་མ་རེད། But then only request རེད། ད་ཞུ་ཞུ་request དེ་ག་རེ་ལབ་ན། ད་ལྟ་དེ་ངས་ལབ་པ་ནང་བཞིན་initiative གླེང་དེ་ངས་མི་དེ་ཚོ་ལ་མང་པོ་ད་སྙིང་རྗེ་དོན་དག་མ་འགྲུབ་པ་ཡིན་ན། It's okay, it's okay, you tried, you know. སྙིང་རྗེ། It's okay, you tried, thank you for trying. ཨ་འདྲ་འདྲ་བོ་ཅིག you know. ལམ་སང་སྙིང་རྗེ་ཁྱེད་རང་ཚོ་ཅིག་ད་དངོས་གནས་སེམས་ཤུགས་ཡོད་ན་ཚང་མ་མ་འཛུལ་འགྲོ་གི་རེད་ད། ཚང་མ་རྦད་སེམས་ཤུགས་ཆག་ནས་བྱེད་ཀྱི་མེད། ད་ཤ་ཤུ་ད་ང་ཚོ་ཨེ་འདྲ་བཀའ་བཀྱོན་ཟེར་འོང་ད་ང་བྱེད་ཀྱི་མེད། ལས་སླ་པོ་ཡོད་རེད་དེ་སེམས་ཤུགས་ཆག་ཡ་དེ། ཨ་ནི་kind words ལབ་ཡ་ལ་གྱོང་ཨ་ན་གཅིག་ཡོད་མ་རེད། པེ་ཤ་ནི་བབ་ཀྱི་མ་རེད། མ། ཨ་ཅག I think you tried hard. Thank you. It's okay. དོན་དག་འགྲུབ་འགྲོ་གི་རེད། Let's all be positive ལབ་ཡ་བྱེད་བ། འོ་དེ་འདྲ་བྱས་ནས་དེ་སྲིད་ཅིག་ཁྱེད་རང་ཚོ་ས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 ུ་ལ་follow གནང་གི་ཡོད། སུ་ལ་follow བྱེད་ཀྱི་ཡོད་ན་རེད། གལ་སྲིད་ཁྱེད་རང་ཚོ་ད་ལྟ་Living Tears ལ་follow བྱེད་ཀྱི་ཡོད་ན་རེད། IXX བཀྲ་ཤིས་ལ་follow བྱེད་ཀྱི་ཡོད་ན་རེད། སུ་ལ་follow བྱེད་ཀྱི་ཡོད་ན་རེད་ར། ག་དུས་ཡིན་ན་ཡིན་སྙིང་རྗེ་ཁོ་རང་ཚོ་གི་ལས་འགུལ་ཅིག་སྤེལ་དུས་སྒང་ལ་you know that it takes time, you know that it takes energy. དུས་ཚོད་འགོར་གྱི་རེད། But they are taking out time, they are taking out energy རེད་བ། And then people say, "Oh, they're doing it for clout." It's really sad because clout, དེང་སང་གི་དུས་ཚོད་ལ་clout ལབ་ཡ་ཅིག་འདུག་ཨ། དེ་སྐད་གྲགས་འགྲོ་ཡ་ཅིག་འདུག་ཨ། དེ་སྐད་གྲགས་འགྲོ་ཡ་དེ་ར། There are many other ways people can be famous. ད་གོང་ས་མཆོག་གི་མཚན་བེད་སྤྱོད་བཏང་བྱས་སྐད་གྲགས་འགྲོ་ཡ་དེ། I don't know, I doubt ང་ཚོ་བོད་པ་གི་འདི་འདྲ་བྱེད་ཀྱི་རེད་ད་བསམ་གྱི་མི་འདུག So yeah. Just ང་ཚོ་གི what we lack at this point of time is we have to understand that ང་ཚོ་ནང་ཁུལ, if we can't be united, then we cannot expect a positive result at all. ཨ་ནི་མི་ཁ་ཤས་ཀྱིས་unity ཆགས་ཡ་ཁོ་ར་ཡོད་མ་རེད། ང་རང་ཚོ་unity ཁོ་ར་དང་པོ་རང་unity འཕྲོ་བརླག་འགྲོ་རྒྱུ་རེད། ཆགས་ཡ་མེད་ན་try བྱེད་ན་ད་འགྲིག་གི་འདུག་ཨ། We can try, we can try to work it out ལབ་ཀྱི་ད་ང་ཚོ་work it out ལབ་ཡ་ཅིག་འོ་འདི་རེད། ཨ་ནི་we all are in this together. ཁ་སང་ནས་ལབ་དེ། We are all in this together. We are all in this together. So ད་ལྟ་ངེད་ཀྱི་གཏིང་ནས་འབོད་སྐུལ་ཞུ་ཡ་ཡིན། ང་ད་ལྟ་དེ་live དེ་ཡང་save བྱེད་ཡ་ཡིན། ག་རེ་ལབ་ཡ་ཡིན་ལབ་ན། ང་རང་ཚོ་སོ་སོ་སྒེར་གྱི་ལས་ཀ་མང་པོ་ཡོད་རེད། ཁྱེད་རང་ཚོ་འགྲོ་ཡོད་ན་ད་ལྟ་གཟིགས་མོ་གཟིགས་ཀྱི་གཟིགས་ཀྱི་ལ་ཕྱག་ལས་གནང་བསྡད་ཡོད་ཀྱི་རེད། ཁ་ཤས་babysitting བྱེད་བསྡད་ཡོད་རེད། ཁ་ཤས་hotel ལས་ཀ་བྱེད་བསྡད་ཡོད་རེད། ཁ་ཤས་སྙིང་རྗེ་སློབ་གྲྭ་དགེ་རྒན་རེད། ཁ་ཤས་སློབ་གྲྭ་འགྲོ་བསྡད་ཡོད་རེད། ང་ལ་ད་ལྟ་ལྟ་གི་ལྟ་གི་ལ་ཁྱེད་རང་ཚོ་ཟུར་ལ་ལས་ཀ་བྱེད་བསྡད་ཡོད་ཀྱི་རེད། ཚང་མ་ལ་སོ་སོའི་སྒེར་གྱི་ལས་ཀ་ཡོད་རེད། སྒེར་གྱི་ལས་ཀ་དེ་ཟུར་ལ་བཞག་ནས་ད་དུང་སོ་སོའི་རྩ་དོན་ཆེད་དུ་ལས་ཀ་བྱེད་ནས་རེ་བ་གཅིག་གང་མ་བརྒྱབ་ནས་བྱེད་བསྡད་ཡོད་ན། ཨ་ནི་ཁྱེད་རང་ཚོ་དེ་ཚོའི་མི་ལ་ངོ་ཤེས་པ་བྱེད་ནས་དེ་ཚོའི་མི་ལ་སེམས་ཤུགས་སྤར་རོགས་གནང་། ཡིན་ནའི་video དེ་འདྲ་ནང་ལོགས་ལ་ལམ་སང་if you notice if somebody is talking མི་ལ་རྐང་པ་འཐེན་ཡ་དང་མི་ལ་སྡུག་ཅག་ལབ་ཡ་གི་contents ལམ་སང་ལབ་ཀྱི་ཡོད་ན་ར་ད། ད་ག་རང་མཚམས་བཞག་རོགས་བྱེད། Because you are contributing to the negativity. If you watch videos where people are defaming somebody or where people are talking bad about somebody and you watch it and you enjoy it and you like it and you share it, remember at the end of the day you are equally responsible for that negativity. ར། So ཁྱེད་རང་ཚོ་ལ་འདི་ལ་གི་ཐོབ་ཐང་ཡོང་གི་མ་རེད་ཀྱི། ཨོ་ཕར་ཕྱོགས་དུ་འདུག་ག་ལ། Because if you've watched it and if you've liked it and if you've shared it, you encourage that person to make more contents about, you know, དེ་འདྲ་འདྲ་བོ་ཅིག་ར། So ལྗིད་ཁོག་བཀྱག་རོགས་གནང་། It takes nothing to be kind. You know, it takes nothing. You know, kindness is honestly, it's like liberating རེད་ད། It takes nothing to be kind to somebody, to say nice things to somebody. Honestly, it takes nothing. And it takes so much courage to have patience towards your enemies when somebody is mean to you. ཁྱེད་རང་ཚོ་ག་རེ་བསམ་གྱི་འདུག་ང་ལ་རླུང་ལངས་ཡ་ཡོད་མ་རེད་བསམ་གྱི་འདུག་ངའི་སྐོར་ལ་Facebook དེ་འདྲའི་ནང་ལ་མི་དེ་ཚོས་ག་འདྲའི་སྡུག་ཅག་སྡུག་ཅག་ལབ་ཀྱི་འདུག་ང་ལ། ང་མིང་སྟོན་གྱི་མེད། ཡིན་ན་ཁྱེད་རང་ཚོ་ཧ་གོ་བར་སུས་ངའི་སྐོར་ལ་ལབ་བར། ཁོ་རང་ཚོ་Facebook ཁོ་རང་ནང་ལོགས་ལ་དེ་ལོ་ཆེ་ནས་མི་འདི་གི་ཡེ་ཤེས་མཁའ་འགྲོ་མ་བི་ཤེས་སྐོར་རེད། ཡེ་ཤེས་མཁའ་འགྲོ་སྐད་གྲགས་འགྲོ་ཡ་ཆེད་དུ་དེ་ཚོ་ཚང་མ་བྱེད་ཀྱི་ཡོད་རེད། ཡེ་ཤེས་མཁའ་འགྲོ་མཐུན་འབྲེལ་སྐོར་ལ་སྐད་ཆ་བཤད་ཡ་ཡོད་མ་རེད། མོ་མ་བི་རེད། མོ་བུད་མེད་ཚོགས་པ་ཕར་ཕྱོགས་ལ་བཏང་ག་འགྲོ་རེད། ཚུར་ཕྱོགས་ལ་བཏང་ག་འགྲོ། མོ་པེ་ཤ་ཆེད་དུ་གཞས་བཏང་ག་འགྲོ་རེད། ཨེ་འདྲ་ལབ་མཁན་ག་ཚོད་འདུག་ང་ལ། ང་ཉི་མ་གཅིག་ཁོང་ཚོ་ལ་རླུང་སྟོན་གྱི་མེད། ང་ཉི་མ་གཅིག་འདི་བྱེད་ཀྱི་མེད་ད། ག་ལེ་རེད། རླུང་ལངས་ནས་ཁོ་རང་ཚོ་མཉམ་དུ་འཛིང་ག་འགྲོ་ཕྱིན་མེད། ག་ཕྱིན་ཟེར་ན། ཁོ་རང་ཚོ་ལ་འདི་ལབ་ཏོག་ག་ལ་ཁོ་རང་ཚོ་གི་སོ་སོ་བསམ་བློ་བཏང་ཆོག་ཅིག་ཡོད་རེད་བ། འོ་འདི་ཁོ་རང་ཚོ་གི་negativity དེ་ནང་ལོགས་ལ་ག་ལེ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 ་ཉི་མ་གཅིག་ངས་ལབ་དོ། Killing with kindness. That's just how I am. I kill people with kindness. I'm always nice to people who are mean to me. ར། ང་ལ་མི་གིས་སྡུག་ཅག་བྱེད་ན་ང་ཕ་དུས་ལས་ཡག་པོ་བྱེད་ཐབས་ཤེས་བྱེད་ཀྱི་ཡོད། ངོ་ཚ་བཅུག་གི་ཡོད་ཁོང་ཚོ་ལ། ཨ་ཁ་ངའི་བུ་མོ་དེ་ལ་སྡུག་ཅག་ག་རེ་བྱས་ནས་འདྲ་ལབ་ཡིན་ན་ལབ་ཡ་བྱེད་བ། So སེམས་ཤུགས་ཆག་གི་འདུག་གལ་སྲིད་ངའི་སྐོར་ལ་མི་གིས་སྡུག་ཅག་ཨེ་འདྲ་ལབ་གོ་ཡོང་འདུག་ག་ང་སླེབས་ཀྱི་འདུག་བི་ཌི་ཡོ་ཟེར་འདྲ། དཔེ་ཞེད་སྣང་ཚ་པོ་ཞེད་སྣང་ཚ་པོ་ལབ་རྒྱུ་འདུག་འོ་འདི་ཚང་མ་བོད་པ་རང་རེད། ངས་ག་རེ་ལབ་དགོས་ལབ་ན། ཡིན་ནའི་སེམས་ཤུགས་ད་ལྟ་ང་ཚོ་གོང་ས་མཆོག་ལ་ཅིག་མི་གིས་ད་ག་ཚོད་མཚན་སྨད་ཞུ་གི་འདུག་ཁོང་ལ་མཚན་སྨད་ཞུ་འདུག་ད་ང་ཚོ་ད་མི་སྐྱོ་མ་རོ། དེ་བཞིན་ད་ང་དུས་ཚོད་མང་པོ་མ་འཁྱེར་བ་བྱས་ཁྱེད་རང་ཚོ་ཚང་མ་ལ་ད་ལྟ་ག་རེ་ལབ་ཡོད་ལབ་ན། མུ་མཐུད་ནས་hashtag དེ་NDTV དེ་གནང་རོགས་བྱེད། མུ་མཐུད་ནས་དེ་campaign ག་རེ་སྤུ་གུ་ལོ་ཆུང་ཆུང་དེ་ཚོ་གི་ལས་འགུལ་སྤེལ་ནས་story ནང་བླུགས་པ་ཡིན་ན་དེ་ལ་རྒྱབ་སྐྱོར་གནང་རོགས་བྱེད། ཚགས་ཚུད་པོ་མ་ཡོང་ན་ཡང་it's okay ལབ་ནས་pat on the back, virtual pat on the back གནང་རོགས་བྱེད། It's okay, don't give up, we're there with you. ཁྱེད་རང་ཚོ་ག་རེ་ལས་འགུལ་སྤེལ་བ་ཡིན་ན་འགྲིག་འགྲོ་གི་རེད། ང་we are with you. ཧོ་དེ་འདྲ་གསུང་རོགས་བྱེད། དེ་འདྲ་བྱས་པ་ཡིན་ན་ནི་ལས་ཀ་ག་རེ་ཡིན་ན་ཚགས་ཚུད་པོ་བྱས་ནི་བྱེད་མཁན་ཅིག་ཡང་སེམས་ཤུགས་འཕར་ནས་མང་ང་བྱེད་ཀྱི་རེད་བསམ་གྱི་འདུག་ཡ་ཡ། ཨ་ནི་བཀའ་དྲིན་ཆེ། ང་འདི་བི་ཌི་ཡོ་འདི་སེབ་བྱེད་ཀྱི་ཡིན། ཨ་ནི་ཁྱེད་རང་ཚོ་ཚང་མ་རྗེས་ལ་གཟིགས་རོགས་གནང་ལོ། ཐུགས་རྗེ་ཆེ། I love you.